ད་མཚན་མཚོན་དེ་ཀློག་ཚར་ནས། ང་ཚོ་དེ་ལས་དེ་འདུག་བ། ད་སྣང་གསུམ་སྦྱོར་བ་མཚོན་བྱེད་ཀྱི་ཆོས་དྲུག་པ། ཐར་པ་ཆ་མཐུན། འོ་ཐར་པ་ཆ་མཐུན། སྣང་གསུམ་སྦྱོར་བ་མཚོན་བྱེད་ཀྱི་ཆོས་11་ལ་ཡོན་ཏན་རྣམ་པར་སྦྱོར་བ་བཅས་རྣམས་དང་། ཡོན་ཏན་བཅུ་ནི་མཚན་ཉིད་ཀྱི་ཐར་དང་ངེས་འབྱིན་ཆ་མཐུན་དང་། སློབ་པ་ཕྱིར་མི་ལྡོག་པའི་སྲིད་དང་ཞི་བ་མཉམ་ཉིད་ཞི་མཐའ་བླ་ན་མེད་པ་དང་། རྣམ་ཀུན་མངོན་རྫོགས་རྟོགས་པ་འདི་ནི་ཐབས་མཁས་སྤྱད་པ་ཡིན་གསུངས་ཡོད་དུས། ད་རྣམ་པ་དེ་ཚར་གཅིག་རྣམ་པ་དེ་ལ་ཕྱིས་སུ་རྣམ་པ། ཨ་ནི་ག་ཚོད་ཡོད་རེད། 173་དེ་འགྲོ་བྱེད། སྦྱོར་བ་བཅས་རྣམས་དང་ཟེར་དུས་ག་ལ་སྦྱོར་བ་20་དེ་ཡང་ཀློག་ཚར་བ་བྱེད། ད་ཡོན་ཏན་བཅུ་ནི་ཟེར་དུས་ག་ལ་ཡ། སྦྱོར་བའི་ཡོན་ཏན་དེ་ལ་14་བྱེད། སྦྱོར་བའི་སྐྱོན་དེ་ལ་ཡང་སྐྱོན་ནི་བཅུ་ཚན་བཞི་བྱེད་པ་དྲུག་ཏུ་ངེས་པར་རྟོགས་པར་བྱ་ཟེར་དུས། སྦྱོར་བའི་སྐྱོན་དེ་ལ་4་46་རེད་བ། ད་མཚན་ཉིད། མཚན་ཉིད་ཟེར་དུས་ག་ལ་ཡ། མཚན་ཉིད་བཅས་ཟེར་དུས་མཚན་ཉིད་དེ་ལ་ད་མཚན་མཚོན། མཚན་ཉིད་དེ་ལ་རྣམ་པ་བཞི་ཡོད་རེད་བ། སྤྱི་མཚན། ཁྱད་མཚན། ཁྱད་མཚན། ངོ་བོ་ཉིད་མཚན་བཅས། ཕར་རྒྱས་པར་བཤད་ན་མཚན་ཉིད་99་ཐམ་པ་ཡོད་རེད་བ། དེ་བྱས། ད་ད་ལྟ་ཐར་དང་ངེས་འབྱིན་ཆ་མཐུན་དང་ཟེར་དུས་ག་ལ་ཐར་པ་ཆ་མཐུན། ཐེག་ཆེན་གྱི་ཐར་པ་ཆ་མཐུན་དང་། ཐེག་ཆེན་གྱི་ངེས་འབྱིན་ཆ་མཐུན་ཟེར་མ་ཡོང་གི་འདུག་བ། ད་དྲུག་པ་དེ་ད་ལྟ་མཚོན་བྱེད་ཀྱི་ཆོས་དྲུག་པ། ཐེག་ཆེན་གྱི་ཐར་པ་ཆ་མཐུན། ཐེག་ཆེན་གྱི་ཐར་པ་ཆ་མཐུན་དང་ཚོགས་ལམ་གཉིས་པོ་དོན་གཅིག་རེད་བ། འདུག་སེ། བྱས་ཙང་ཐར་པ་ཆ་མཐུན་ཟེར་དུས་ག་ལ་ཡ། ག་རེ་ཟེར་དགོས། ད་མ་གཞི་འོག་ལ་སྒྲ་བཤད་དེ་ཡོང་གི་རེད། ཐར་པ་ཆ་མཐུན་དང་ཚོགས་ལམ་གཉིས་དོན་གཅིག་བྱས། ཚོགས་ལམ་གྱི་དོན་མཚན་ཉིད་ག་རེ་ཟེར་དུས་ག་ལ་ཡ། དེ་ལབ་གི་ཡོད། ང་ཚོས་མཁས་གྲུབ་རྗེ་གི་ས་ལམ་ནང་ལོགས་ལ་ཡ། ཆོས་མངོན་རྟོགས། ཨ་ནི་ཚོགས་ལམ་གྱི་མཚན་ཉིད། དོན་མངོན་རྟོགས། སྦྱོར་ལམ་གྱི་མཚན་ཉིད། བདེན་པ་མངོན་རྟོགས་དེ་ལ་ཨ་ནི་ག་རེ་མཐོང་ལམ་གྱི་མཚན་ཉིད། རྗེས་ལ་མངོན་རྟོགས་དེ་སྒོམ་ལམ་གྱི་མཚན་ཉིད། མཐར་ཕྱིན་པའི་ལམ་དེ་མི་སློབ་པའི་ལམ་གྱི་མཚན་ཉིད། སྤྱིར་བཏང་མངོན་རྟོགས་ལམ་གྱི་མཚན་ཉིད་ཟེར་གྱི་ཡོད་པ། འདུག་སེ་ད་ད་ལྟ་ང་ཚོ་འདི་ཚོགས་ལམ་དེ་སླེབས་བསྡད་ཀྱི་འདུག་བ། ཐར་པ་ཆ་མཐུན། ཡང་ད་དེ་མར་ཀློག་པ་ཡིན་ན། དེ་ལྟར་གོང་དུ་སྣང་གསུམ་སྦྱོར་བ་སྤྱི་ཡི་རྣམ་གཞག་བརྒྱུད་ནས། ད་སྦྱོར་བ་བསྒོམ་པའི་རྟེན་གྱི་གང་ཟག་དེ་གིས་སྦྱོར་བ་བསྒོམ་པ་ན་རྒྱུད་ལ་སྐྱེ་བའི་རིམ་པ་བྱས་པ་ད་དང་པོ་ཐར་པ་ཆ་མཐུན་ཚོགས་ལམ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད་བ། མདོ་ཡི་དབང་དུ་བྱས་ན་བདེ་ཆེན་སྙིང་རྗེའི་ལེའུ་བྱང་སེམས་ཉམས་པའི་ཆོས་ཅན་60་སྨིན་པའི་དགྲ་བཅོམ་དུ་ལྟུང་བ་གསུངས་པ་ན། དེ་དག་གིས་དེ་བཞིན་གཤེགས་པ་མང་པོ་བསྙེན་བཀུར་བ་དང་སྦྱིན་སོགས་ལ་སྤྱད་ཀྱང་ཐབས་དང་ཤེས་རབ་ཀྱིས་མ་ཟིན་པར་གསུངས་པས། མདོ་ལས་འཕྲོས་ནས་འདས་ཐབས་ག་ཟེར། མདོ་ལས་འཕྲོས་ནས། འདི་ཡི་ཐབས་ཤེས་ཁྱད་པར་ཅན་གྱིས་ཟིན་པའི་གི་ལམ་གསུངས། མདོ་དངོས་ནས་ཤཱ་རིའི་བུ་འདི་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པར་སྤྱོད་པའི་ཕྱིར་ཐ་མ་སེམས་བསྐྱེད་པ་ནི་ཉེ་བར་བཟུང་སྟེ། རྣམ་པ་ཐམས་ཅད་ཕྱི་མ་ཉིད་དང་ལྡན་པའི་སེམས་དང་མ་བྲལ་བར་སྦྱིན་པ་གཏོང་ཞེས་པ་ནས། ད་དང་པོ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། སེམས་བསྐྱེད་ནས་ནི་འཇུག་ལྡོག་གི་བསླབ་བྱ་བསྡུས་པའི་གི་སྦྱིན་སོགས་ཕར་ཕྱིན་དྲུག་པོ་གང་རུང་ལ་ཡང་བསླབ་དགོས་ཀྱི་ཡོད་རེད་བ། འོ་སྤྱོད་པ་ཕར་ཕྱིན་དྲུག་ལ་བསླབ་དགོས། འོ་ད་དེ་གསུང་གི་འདུག་བ། ཞེས་པ་ནི་ལམ་བསྒོམ་པར་བྱེད་ཅིང་མཚན་མར་མི་བྱེད། མི་བྱེད་ཞེས་སོགས་གསུངས། ད་དེ་ཡི་དགོངས་པ་འགྲེལ་པ་ལ་བསྟན་བཅོས་སོ། ཚད་མེད་རབ་ཏུ་སྦྱིན་ལ་སོགས། ཨ་ནི་ག་རེ་ཡང་དག་སྒྲུབ་ལ་མཁས་པ་ནི། རྣམ་པ་ཐམས་ཅད་རྟོགས་འདི་ལ། ཐར་པ་ཆ་དང་མཐུན་པར་འདོད་ཟེར་ནས་རྩ་བ་ཤོ་ལོ་ཀ་གཅིག་ཡིན་དགོས་འདུག་བ། ཅེས་གསུངས་སོ། ད་སྐབས་ནི་ཐག་བཅད་པ་དེ་ལ་ཡང་བཞི་ཡོད་དེ། ཐར་པ་ཆ་མཐུན་སྐྱེ་བའི་རྟེན་དང་ངོ་བོ་དང་། ཨ་ནི་ག་རེ་རེད། ཐོབ་པའི་རྟགས་དང་ངེས་ཚིག་རྣམས་སུ་ཡོད་པའི་ཕྱིར་རོ། ད་དང་པོ། ཐར་པ་ཆ་མཐུན་སྐྱེ་བའི་རྟེན་དེ། ད་ང་ཚོ་རྟེན་དེ་ལ་ཡང་ལུས་རྟེན་དང་སེམས་རྟེན་ཟེར་གཉིས་ཡོང་གི་རེད་བ། རྩ་བའི་འགྲོ་སྟངས་བྱས་པ་ཡིན་ན། དེའི་ཐེག་པ་ཆེན་པོའི་སེམས་བསྐྱེད་ལ་ཡང་ལུས་རྟེན་དང་སེམས་རྟེན་གཉིས་སྦྱར་བ་ནང་བཞིན་བྱས་ནས། ད་ལྟ་ཚོགས་ལམ་དེ་ལ་ཡང་ལུས་རྟེན་དང་སེམས་རྟེན་གཉིས་ཀྱི་འགྲོ་སྟངས་དེ་ད་རང་ལུགས་ལ་དེ་གཅིག་པ་ཡིན་གསུངས་པ་རེད་བ། དང་པོ་ཡིན་ཏེ། ད་འདི་སྐབས་དུ་ལ་ཡང་དང་པོ་མཛོད་ལུགས་བཤད་སྟངས་གཅིག་ཡང་ལོགས་ཀ་གཅིག་ཡོད་རེད་བ། མཛོད་ལས། མི་ཡི་ནང་དུ་འཕེན་པར་བྱེད། ཞེས་དང་། དེ་ཡི་འགྲེལ་པ་ཟེར་ནས་མཛོད་རང་འགྲེལ་ལས། མི་རྣམས་ཀྱི་ནང་ཁོ་ན་དང་། གླིང་གསུམ་དུ་འཕེན་པར་བྱེད། དེ་ལས་གཞན་ནི་མེད་དེ། ཅི་རིགས་པར་ཤེས་རབ་དང་སྐྱོ་བ་མེད་པའི་ཕྱིར་རོ། ཞེས་ཐར་པ་ཆ་མཐུན་གསར་དུ་སྐྱེ་བའི་ལུས་རྟེན་ལ་མི་ཡི་དགོས་པ་གསུངས་ཀྱང་། ད་མཛོད་ལུགས་གཅིག་གི་ཡིན་ན། ཐེག་ཆེན་གྱི་ཐར་པ་ཆ་མཐུན་དང་པོ་རྒྱུད་ལ་སྐྱེ་བའི་རྟེན་གྱི་གང་ཟག་དེ་ལ་མི་ཡིན་པས་ཁྱབ་གསུང་གི་འདུག་བ། ད་རང་ལུགས་ལ་མངོན་པ་ཀུན་བཏུས་ཀྱི་རྗེས་སུ་འབྲང་བྱས་ནས། ཨ་ནི་མི་ཡིན་པས་ཁྱབ་ཀྱི་མ་རེད། འགྲོ་བ་རིགས་དྲུག་པ་གི་སྟེང་ལ་སྐྱེ་བ་ཡོད་རེད། ཐེག་པ་ཆེན་པོའི་སེམས་བསྐྱེད་འགྲོ་བ་རིགས་དྲུག་པ་ལ་སྐྱེ་བ་ཡོད་པ་ནང་བཞིན་བྱས་ནས། ཁོ་ཐེག་པ་ཆེན་པོའི་ཚོགས་ལམ་ཡང་སྐྱེ་བ་རེད་བ། སེམས་བསྐྱེད་རྒྱུད་ལ་སྐྱེ་འོང་དུས་ཚོགས་ལམ་རྒྱུད་ལ་སྐྱེ་བ་རེད་བ། བྱས་ཙང་དེ་ཡིན་དུས་རང་ལུགས་ཐེག་ཆེན་སེམས་བསྐྱེད་གསར་དུ་སྐྱེ་བའི་ལུས་རྟེན་དང་འདྲ་ཞིང་། སེམས་རྟེན་གྱི་དེ་ཉིད་མཚུངས་པ་ཁོ་ན་ཡིན་པའི་ཕྱིར་རོ། དེར་ཐལ། འོ་ད་འདུག་སེ་བྱས་ཙང་ང་ཚོ་སེམས་བསྐྱེད་སྐྱེ་བའི་ལུས་རྟེན་བཤད་ཡོང་དུས། འགྲོ་བ་རིགས་དྲུག་པ་གི་སྟེང་ལ་སྐྱེ་བ་གསུངས་ཡོད་རེད་བ། དེ་སྐབས་ཐོག་ལ་ཡ། མདོ་ལས་དངོས་སུ་གསུངས་པ་བཞི་དང་རིགས་པས་སྒྲུབ་པ་གཉིས་ཀྱི་ཐོག་ནས་བསྒྲུབས་ཡོད་རེད་བ། འོ་ད་འདུག་སེ་བྱས། ད་སེམས་རྟེན་དེ་ལ་ཡ་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། ནང་བཞིན་རྟོག་གེ་སྣང་བ་ནང་ལ་བྱེད་ཀྱི་ཡིན་ན། འདོད་སེམས་དང་བསམ་གཏན་ས་དྲུག་གང་ཡང་རུང་བ་དེ་ལ་བཞག་འདུག་བ། བྱས་ཙང་འདོད་སེམས་ཡང་ཡོད་རེད་བ། སེམས་དང་པོ་སྐྱེས་པའི་གི་སེམས་རྟེན་དེ་ལ་ཡ། ཐེག་ཆེན་པ་སེམས་བསྐྱེད་ཀྱི་སེམས་རྟེན་དེ་ལ་ཡ། འདོད་སེམས་ཡོད་པ་དེ་རྣམ་བཤད་རྟོག་གེ་སྣང་བ་ན་འདི་འདྲ་གསུང་གི་འདུག་ཤོག་གྲངས་ཀྱི་ 223་རེད་འདུག་བ། དེས་ན་ཐེག་ཆེན་མཐར་ཆགས་ནས་འདོད་སེམས་དང་བསམ་གཏན་ས་དྲུག་གཞན་གང་ཡང་རུང་བ་ལ་བརྟེན་པ་ཡིན་ནོ། བྱས་ཙང་དེ་ཡིན་དུས་ག་ལ་ཡ། འདོད་སེམས་ལ་བརྟེན་པ་ཡོད་པ་ཡིན་སོང་ཙང་ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་རྒྱུད་ལ་སྐྱེ་བ་ལ་ངེས་པར་དུ་ཨ་ནི་ག་རེ། ཞི་གནས་ཐོབ་པ་སྔོན་དུ་སོང་བའི་ཆགས་ཀྱི་མི་འདུག་བ། ཞི་གནས་ཐོབ་པའི་ཆགས་ཀྱི་མི་འདུག་བ། བྱས་ཙང་ཡིག་ཆ་གཞིར་བཟུང་བྱས་པ་ཡིན་ན་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ལ་ཞི་གནས་ལ་བརྟེན་མི་དགོས་ཟེར་ཏེ། འོ་དེ་གསུངས་པ་རེད། སྐབས་བཞི་པའི་རྟགས་ཀྱི་མགོ་ལ་མ་ཡོད་བ། ལམ་རིམ་ཆེན་པོའི་གི་ལུང་དྲངས་ནས། བྱས་ཙང་དེ་ཞི་གནས་ལ་བརྟེན་དགོས་པ་ཡིན་ན་ཧ་ཅང་ཐལ་ལོ་གསུངས་པ་རེད་བ། བྱས་ཙང་དེ་ཡིན་དུས་ལམ་རིམ་ཆེན་པོ་དང་ད་ལྟ་རྣམ་བཤད་རྟོག་གེ་སྣང་བ་ཚང་མ་ད་གཅིག་པ་ཆགས་འགྲོ་གི་འདུག་བ། ཁུངས་ནི་མ་བཟུང་ནས་གཅིག་པ་བྱེད། འདུག་སེ་ད་སེམས་རྟེན་དང་ལུས་རྟེན་གཉིས་ཀ་དེ། ཡང་ཐེག་ཆེན་པོ་ད་ཐེག་ཆེན་གྱི་སེམས་བསྐྱེད་ལུས་རྟེན་དང་སེམས་རྟེན་མཚུངས་པ་རེད་དེ་བྱེད། ད་ཐར་པ་ཆ་མཐུན་གྱི་ངོ་བོ་ཡོད་དེ། མཛོད་ལས་ཐོས་བསམ་ལས་བྱུང་ལེགས་གསུངས་མ་གསུངས་དུས་ག་ལ་ཡ། མཛོད་ཀྱི་འགྲོ་སྟངས་བྱས་ནས་ཚོགས་ལམ་དེ་ལ་ཡ་ཐོས་བྱུང་དང་བསམ་བྱུང་མ་གཏོགས་སྒོམ་བྱུང་མེད་གསུངས་པ་རེད་བ། བྱས་ན་འདི་ཡིན་ནི་ཐོས་བསམ་ལས་བྱུང་ལེགས་གསུངས་མ་ཞེས་ཐོས་བསམ་ཁོ་ན་གི་ངོ་བོ་གསུངས་ཀྱང་། རང་ལུགས་ཀུན་བཏུས་ལས་ཚོགས་ཀྱི་ལམ་གང་ཞེ་ན། ད་རང་ལུགས་ཀུན་བཏུས་ཀྱི་རྗེས་སུ་འབྲངས་ད་གིན་ང་ཚོ་རྟེན་དེ་ལ་ཡང་འགྲོ་བ་རིགས་དྲུག་ག་ལ་སྐྱེ་བ་ཡོད་པ། བྱས་ཙང་མཛོད་ལུགས་བྱས་ནས་མི་ཁོ་ན་ཡིན་པའི་ཁྱབ་ལོག་པར་དེ་དང་མི་འདྲ་བ་བྱས་ནས་ཚོགས་ལམ་ངོ་བོ་དེ་ལ་ཡང་མཛོད་ལུགས་བྱས་པ་ཡིན་ན་ཐོས་བསམ་ཡིན་པའི་ཁྱབ། ཐོས་བྱུང་དང་བསམ་བྱུང་གང་རུང་ཡིན་པའི་ཁྱབ། སྒོམ་བྱུང་མེད་གསུངས་པ་རེད་བ། ད་རང་ལུགས་ལ་མངོན་པ་ཀུན་བཏུས་ནང་ལ་སྒོམ་བྱུང་ཡོད་པ་གསུངས་ཡིན་སོང་ཙང་ཨ་ནི་ཚོགས་ལམ་དང་སྒོམ་ཚོགས་ལམ་ངོ་བོ་གཅིག་པའི་ཐོས་བསམ་སྒོམ་གསུམ་ཀ་ཡོད། ཡིན་ནའི་གཙོ་བོ་ཐོས་བསམ་གྱི་ངོ་བོ་སྤྱོད་པ་རེད་མ། གཙོ་བོ་ཐོས་བསམ་ལ་སྦྱར་གི་རེད་མ་གཏོགས་སྒོམ་བྱུང་མེད་པ་མ་རེད། ད་འདི་སྐབས་ཐོག་ལ་སྒོམ་བྱུང་ཡོད་པ་འོག་ལ་སྒྲུབ་ཡོད་བ། ཡ་ད་ཀུན་བཏུས་མ་ཀློག་བྱས་པ་ཡིན་ན་རང་ལུགས་ཀུན་བཏུས་ལས་ཚོགས་ཀྱི་ལམ་གང་ཞེ་ན། སོ་སོ་སྐྱེ་བོ་གི་ཚུལ་ཁྲིམས་དང་། ད་ང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། རབ་བྱུང་ཡོད་ན་དགེ་ཚུལ་སློང་གི་སྡོམ་པ་སྲུང་ཡ་དེ་ཚོ་སླེབས་ཡོང་གི་འདུག་བ། དབང་པོའི་སྒོ་བསྡམས་པ་ཟེར་དུས་ག་ལ་ཡ། ད་དབང་པོ་གི་མི་མཐུན་ཕྱོགས་ལ་ཡ་འཇུག་ཡ་ལ་ཡ་ཕར་བཀག་ནས་འཇུག་མ་བཅུག་པ་བྱས་ནས། འདུག་སེ་ནས་བཀག་པ་དེ་ལ་ཡང་སྒོ་བསྡམས་པ་ཟེར་གི་རེད་བ། ཟས་ཀྱི་ཚོད་རན་པ། ད་ང་ཚོ་ཟ་རྒྱུ་གི་ཁ་ལག་ཡིན་ན་ཡང་ཁོ་ཚོད་རན་པ་ཧ་ཅང་ཉུང་བ་མ་ཡིན་པ། ཧ་ཅང་མང་བ་མ་ཡིན་པ་བྱས་ནས། མང་ན་ཡང་ང་ཚོ་གཏི་མུག་གཉིད་ལ་ཚིམ་རྒྱུ་མེད་གསུངས་པ་ནང་བཞིན་བྱས་ནས་ཁོ་གཉིད་ཀྱི་དེ་ཡོང་གི་རེད་བ། ཉུང་དྲགས་ན་ཡང་རླུང་དང་དེ་འདྲས་ཀྱི་རྐྱེན་པས་ཡང་ཁོ་སེམས་གནད་དུ་ག་ཚོད་གནད་དུ་ཕེབས་པ་དེ་ཡོང་ཐུབ་ཀྱི་མི་འདུག་བ། དེ་དང་དེ་ཡོང་དུས་ཟས་ཀྱི་ཚོད་རན་པ། མཐའ་གཉིས་སུ་མ་ལྷུང་བ་ཟེར་གི་རེད་བ། ང་ཚོ་རྩ་བའི་ང་ཚོ་སྤྱོད་ལམ་དང་ག་འདྲ་ཡིན་ནའི་ཁོ་མཐའ་གཉིས་སུ་མ་ལྷུང་བ་དེ་འགྲོ་དགོས་ཀྱི་ཡོད་རེད་བ། ཅེས་དེ་ཡིན་དུས་ཟས་ཀྱི་ཚོད་རན་པ་དང་། ཨ་ནི་ནང་གི་ཆགས་འདོད་དང་ཆགས་མེད་ལ་མི་ཉེ་བར་རྣལ་འབྱོར་ལ་བརྩོན་པ་ཟེར་དུས་ག་ལ་ཡ། ཅེས་ནང་གི་ཆགས་འདོད་ལ་ཡ་མི་ཉེ་བ་བྱས་ནས། ད་ང་ཚོ་རིག་པ་དྭངས་ཡིན་ད་དུས་ཚོད་རེ་བྱས་པ་ཡིན། ནང་གི་ཆགས་འདོད་དང་ཨ་ནི་ཆགས་མེད་ལ་མི་ཉེ་བ་ཟེར་དུས་ཞོགས་ཀས་སྔ་པོ་ལ་ཡ་ལངས་བྱས་ནས་ཐོས་བསམ་སྒོམ་གསུམ་ལ་ཡ་བརྩོན་ཡ། འོ་འདི་གསུང་གི་འདུག་བ། ཤེས་བཞིན་དུ་གནས་པ་ལ་མངོན་པར་དགའ་བ་ཟེར་དུས་ད། རྒྱུན་དུ་ང་རང་ཚོ་ག་ཚོད་དྲན་པ་དང་ཤེས་བཞིན་གྱི་ཟེར་གི་རེད་བ། ང་ཚོ་དྲན་ཤེས་བཞིན་གཉིས་ཀྱི་ག་ཚོད་བར་ཡ། ཤེས་བཞིན་གྱི་ཞེ་དྲག་བྱས་ནས་འོ་དྲན་པ་གི་ད་ང་ཚོ་ཐོས་བསམ་སྒོམ་གསུམ་ག་འདྲ་ཞིག་བྱས་པ་ཡིན་ན་དེའི་སྒང་ལ་ཡ་མི་བརྗེད་པ་སྲུང་ཡ་དང་། ཤེས་བཞིན་གྱི་ད་རྣམ་གཡེང་ལ་སོགས་པ་མི་མཐུན་ཕྱོགས་ལ་ཡ། འོ་འདུག་སེ་ནས་དབང་དུ་འགྲོ་མ་བཅུག་པ་དྲན་པ་ཤེས་བཞིན་གཉིས་ཀྱིས་བསྲུངས་པ་དེ་གསུང་གི་འདུག་བ། བྱས་ཙང་ང་ཚོ་དེ་ག་རེ་ཟེར་དགོས་རེད། རྒྱལ་སྲས་ལག་ལེན་སོ་བདུན་མ་འདི་འདྲ་ཡོང་གི་ཡོད། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་། རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞིག་རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན། བྱས་ན། མདོར་ན་ང་ཚོ་སྤྱོད་ལམ་རྣམ་བཞི་ག་འདྲ་ཅིག་གི་སྐབས་ལ་ཡིན་ན་ཡང་། བྱས་ཙང་། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་ཟེར་རང་གི་སེམས་ཀྱི་གནས་སྐབས་ཇི་འདྲ་ཞིག་རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིན་གསུངས་དུས་ག་ལ་ཡ། བྱས་ཙང་སྤྱོད་ལམ་རྣམ་བཞི་ག་འདྲ་ཅིག་སྐབས་ལ་ཡིན་ནའི་རང་གི་སེམས་ཀྱི་གནས་སྐབས་ག་འདྲ་ཅིག་ལ་ཡ་སོ་སོ་གི་སྤྱོད་ལམ་དེ་དགེ་མི་དགེ་ག་འདྲ་ཅིག་ལ་འགྲོ་གི་ཡོད་མེད་བརྟག་དཔྱད་ཡག་པོ་བྱས་པའི་ཐོག་ནས་བྱས་ཙང་རྒྱུན་དུ་དྲན་པ་དང་ཤེས་བཞིན་གཉིས་ཀྱིས་བཟུང་བྱས་ནས། འོ། དེ་ཐོག་ནས་ནི། ག་རེ་ཟེར་བར་ཐོས་བསམ་སྒོམ་གསུམ་ལ་ཡང་བརྩོན་པ་ཟེར་ན་ཡང་མི་འདུག་ཨ་ནི་གཞན་དོན་ལ་ཡང་སྒྲུབ་དགོས་རེད། ད་གཞན་དོན་སྒྲུབ་པ་ལ་བརྩོན་པ་ཟེར་ན་ཡང་མི་འདུག་དེ་བྱེད་དགོས་རེད་ཟེར་གི་རེད། བྱས་ཙང་ང་ཚོ་ནང་གི་དགོས་དགོས་དང་ཁྱབ་རིགས་ཟེར་ཡ་དེ་གཙོ་བོ་དྲན་པ་དང་ཤེས་བཞིན་གཉིས་དེ་ཆགས་ཀྱི་འདུག་བ། འདུག་སེ་ནི་ང་ཚོ་ཆོས་ཡོད་ཟེར་ན་ཡང་མི་འདུག་གཞུང་ཆེན་མོ་སློབ་གཉེར་བྱེད་ཡ་ཟེར་ན་ཡང་མི་འདུག་ཐོས་བསམ་སྒོམ་གསུམ་བརྩོན་ཡ་ལ་ཡང་ངེས་པར་དུ་བྱས་ན་དྲན་པ་དང་ཤེས་བཞིན་གཉིས་ཀྱི་ཐོག་ནས་ཡོང་དགོས་ཀྱི་ཡོད་རེད་བ། ད་ལྟ་འདི་སྒང་ལ་ཅི་ཡོད་ག་རེ་ཟེར། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་པ་ནང་བཞིན་བྱས་ན། དུས་དང་རྣམ་པ་ཀུན་ཏུ་ལ་ཡང་སོ་སོ་གི་སྒོ་གསུམ་གྱི་སྤྱོད་ལམ་དེ་ག་འདྲ་ཞིག་བྱེད་ཀྱི་ཡོད་མེད་ཀྱི་བྱས་ན་དྲན་པ་དང་ཤེས་བཞིན་དེ་ཚོས་ཞ་ར་བྱས་ནས་ཨ་ནི་ཡག་པོ་ཅིག་སྒང་ལ་ཡང་འགྲོ་དགོས་བྱེད་དགོས་རེད་དེ་གསུང་གི་འདུག་བ། ཡ་དེ་འགྲིག་པ་ཅིག་ཡང་། གང་རྒྱུར་གྱུར་པའི་དགེ་བ་གཞན་དང་། ད་ཐོས་པ་དང་བསམ་པ་དང་སྒོམ་པའི་ཤེས་རབ་ཀྱིས་ཀྱང་རུང་སྟེ་ཟེར་ན། ང་ཚོ་ཚོགས་ལམ་ངོ་བོར་གྱུར་པའི་ཐོས་པ་དང་བསམ་པ་དང་སྒོམ་པའི་ཤེས་རབ་ཀྱང་རུང་སྟེ་ཟེར་ཏེ། སྒོམ་བྱུང་གི་ཤེས་རབ་ཡོད་གསུངས་འདུག་ཞེས་གསུངས་པ་ལྟར་ཁས་བླངས་པ་ཡིན་ལ། འོ་ད་དུ་ད་དེ་ལ་ཡང་རྩོད་པ་ཅིག་རྒྱག་པ་དེ་ལྟར་ན་དེ་འདྲ་བྱ་གི་ཡིན་ན་ཉི་ཁྲི་སྣང་བ་ནང་ལོགས་ལ། འདི་དག་ཐམས་ཅད་ཀྱང་ཐོས་པ་དང་བསམ་པའི་རང་བཞིན་ཅན་ཡིན་པར་ཤེས་པར་བྱ་སྟེ། ཐོག་མར་ཁོ་ན་བསྟན་པ་ལ་འཇུག་པའི་རྒྱུ་ཡིན་པའི་ཕྱིར་རོ་ཞེས་གསུངས་པ་དང་འགལ་འགྲོ་གི་འདུག་ཟེར་ན། ད་དེ་ལ་འགལ་གྱི་མ་རེད་ཞེས་གསུངས་པ་དང་མི་འགལ་ཏེ། དེ་ནི་ཐོས་བསམ་གཙོ་བོར་སྤྱོད་པ་ལ་དགོངས་པས་ཞེས་བྱས་ན། ཚོགས་ལམ་སྐབས་སུ་ལ་ཡང་སྒོམ་བྱུང་མེད་པ་མ་རེད། ཐོས་བསམ་སྒོམ་གསུམ་གསུམ་ཀ་ཡོད་རེད། ཡིན་ན་ཡང་ད་གིན་ཉི་སྣང་དང་ད་དེ་རང་མཛོད་ཀྱི་ནང་ལ་གསུང་ཡ་དེ་ཚང་མ་དགོངས་པ་དྲངས་ཡོང་དུས། ཐོས་བསམ་གཙོ་བོ་ལ་ཡང་དགོངས་པ་རེད། གཙོ་བོ་ད་ཐོས་པའི་གི་གཏན་ལ་ཕབ་བསམ་པའི་གི་སྒྲོ་འདོགས་བཅད་པའི་སྐབས་ཐོག་ལ་ཡང་དེ་ཆགས་བསྡད་ཡོད་རེད། འོ་ད་བྱས་ཙང་ང་ཚོ་དེ་ཆོས་མངོན་རྟོགས་ཟེར་དུས་སྒང་ལ་ཡང་ཆོས་མངོན་རྟོགས་ཚོགས་ལམ་གྱི་མཚན་ཉིད་ཆོས་མངོན་རྟོགས་ཟེར་ཡ་ཆོས་དེ་གསུང་རབ་ཡན་ལག་12་སྡེ་སྣོད་གསུམ་ལ་སྦྱར་བ་རེད་བ། བྱས་ཙང་ཐོས་བྱུང་གི་གཙོ་བོ་བྱས་ནས། དོན་མངོན་རྟོགས་ཟེར་དུས་སྒང་ལ་ཡང་ག་རེ་ཟེར། དོན་དེ་གསུང་རབ་ཀྱི་དོན་བརྗོད་བྱ་ལ་སྦྱར་བ་རེད་བ། བྱས་ཙང་དེ་བཞིན་ཐོས་བསམ་གྱི་གཙོ་བོ། གསུང་རབ་ལ་ཡང་ཐོས་བསམ་གྱི་གཙོ་བོ་སྤྱོད་པའི་སྐབས་ལ་ཡང་ཚོགས་ལམ་དང་། བརྗོད་བྱ་ལ་ཡང་སྒོམ་བྱུང་གི་གཙོ་བོ་སྤྱོད་པའི་སྐབས་ལ་ཡང་ཨ་ནི་སྦྱོར་ལམ་ཟེར་གྱི་རེད་བ། འོ་ན་དུ་དོན་མངོན་རྟོགས་སྦྱོར་ལམ་གྱི་མཚན་ཉིད། ཆོས་མངོན་རྟོགས་ཚོགས་ལམ་གྱི་མཚན་ཉིད་ཟེར་གྱི་ཡོད་བ། འོ་ད་དུ་ད་རང་ལུགས་ལ་བྱས་ཙང་ཚོགས་ལམ་ངོ་བོར་གྱུར་པའི་སྒོམ་བྱུང་ཡོད་རེད། ད་ཡོད་པའི་གི་རིགས་པ་གཉིས་ལ་བཏང་གི་འདུག་བ་ནི། དེས་ན་ཐེག་ཆེན་གྱི་ཐར་པ་ཆ་མཐུན་གྱིས་བསྡུས་པའི་སྒོམ་བྱུང་གི་ཤེས་རབ་ཡོད་དེ། ག་འདྲ་རེད་ལབ་དུས་སྒང་ལ་ད་རྟགས་གཉིས་བཀོད་ཡོད་གི་འདུག་དེས་བསྡུས་པའི་ཇི་སྙེད་པ་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཡོད་པའི་ཕྱིར། གཅིག་བྱས། ཇི་ལྟ་བ་ལ་དམིགས་པའི་ཞི་གནས་ཡོད་པའི་ཕྱིར། རྟགས་གཉིས་བཀོད་ཡོད་གི་འདུག་བྱས་ཙང་ཇི་སྙེད་པ་མི་རྟག་པ་ལ་སོགས་པ་ལ་དམིགས་པའི་གི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཡོད་རེད། བྱས་ཙང་འདི་ཡོད་སོང་ཙང་ཨ་ནི་ག་རེ་ཚོགས་ལམ་ངོ་བོར་གྱུར་པའི་སྒོམ་བྱུང་གི་ཤེས་རབ་ཡོད་པར་ཐལ། ཚོགས་ལམ་ངོ་བོར་གྱུར་པའི་ཇི་སྙེད་པ་མི་རྟག་པ་ལ་སོགས་པ་དང་སྟོང་པ་ཉིད་ལ་མེད་པ་བྱས། མི་རྟག་པ་ལ་སོགས་པ་ལ་དམིགས་པའི་གི་ཨ་ནི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཡོད་པའི་ཕྱིར། ད་རྨི་ལམ་སྔ་མ་གསུམ་གྱི་གཞིར་ལབ་དགོས་རེད་དོ། དེ་བྱས། ད་ག་ནང་བཞིན་གྱི་ཇི་ལྟ་བ་སྟོང་ཉིད་ལ་དམིགས་པའི་གི་ཞི་གནས་ཡོད་པའི་ཕྱིར། ཞི་ལྷག་ཟུང་འབྲེལ་ཡོད་མ་རེད་དེ། ཡིན་ན་ཡང་ཞི་གནས་ཡོད་པའི་སྟོང་ཉིད་ལ་དམིགས་པའི་ཞི་གནས་ཡོད་པའི་ཕྱིར་དེར་ཐལ། ཤེས་མ་གྲུབ་སྟེ། སྟོང་ཉིད་ལ་དམིགས་པའི་ཞི་གནས་ཡོད་པར་ཐལ། རྨི་ལམ་སྔོན་མ་གསུམ་གྱི་བྱང་ཆུབ་སེམས་དཔའ་དེ་གིས་བྱང་སེམས་ཀྱི་ཚོགས་ལམ་ཆེན་མོ་བ་དེ་གིས་སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཐོབ་པ་དང་། ཐེག་ཆེན་གྱི་སྦྱོར་ལམ་དྲོད་འཕོས་པ་དུས་མཉམ་པ་གང་ཞིག་སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཐོབ་པ་ལ་དེ་ལ་དམིགས་པའི་ཞི་གནས་ཐོབ་པ་སྔོན་དུ་འགྲོ་དགོས་པའི་ཕྱིར། འོ་ད་འདི་རིགས་པ་གནད་འགག་ཅིག་རེད་འདུག་བ། དེ་དང་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཡོད་སྟངས་ག་རེ་རེད་ཟེར། སྟོང་ཉིད་ལ་དམིགས་པའི་ཞི་གནས་ཡོད་པའི་ཕྱིར། ཞི་གནས་ཡོད་སྟངས་ག་རེ་ཟེར་ན། རྨི་ལམ་སྔ་མ་གསུམ་བྱང་ཆུབ་སེམས་དཔའ་དེ་གིས་ཚོགས་ལམ་ཆེན་པོ་བ་དེ་གིས་སྟོང་ཉིད་ལ་དམིགས་པའི་ལྷག་མཐོང་ག་དུས་ཐོབ་སོང་ན། དེ་དུས་སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་རྣལ་འབྱོར་ཐོབ་འགྲོ་གི་རེད་བ། སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་རྣལ་འབྱོར་ག་དུས་ཐོབ་སོང་ན། རྨི་ལམ་སྔ་མ་གསུམ་ལ་ཡང་སྦྱོར་ལམ་དྲོད་ལ་འཕོ་བའི་མཚམས་དེ་རེད་བ། སྦྱོར་ལམ་དྲོད་ལ་འཕོ་ཚུལ་གྱི་མཚམས་དེ་དེ་བྱ་དགོས་ཤེ་ན། དེ་ཡིན་སོང་ཙང་སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཐོབ་པ་ལ་ཡང་སྟོང་ཉིད་ལ་དམིགས་པའི་ཞི་གནས་ཐོབ་པ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད་བ། ཤེ་ན་དེ་ཡིན་སོང་ད་བ་ན་སྟོང་ཉིད་ལ་དམིགས་པའི་ལྷག་མཐོང་ག་དུས་ཐོབ་སོང་ན། སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་རྣལ་འབྱོར་ཐོབ་པ་དུས་མཉམ་རེད། དེ་དག་ནི་སྦྱོར་ལམ་དྲོད་འཕོས་པ་དུས་མཉམ་ཆགས་བསྡད་ཡོད་སོང་ཙང་དེའི་སྔ་རོལ་དུ་སྟོང་ཉིད་ལ་དམིགས་པའི་ཞི་གནས་ཐོབ་པ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད་བ། ཅེས་འདི་ག་བ་ལ་བཞག་དགོས་རེད་ཟེར་ན། ད་ཚོགས་ལམ་མ་གཏོགས་བཞག་རྒྱུ་མི་འདུག་བ། འོ་དེ་འདྲས་ཀྱི་ཚོགས་ལམ་གྱིས་བསྡུས་པའི་སྟོང་ཉིད་ལ་དམིགས་པའི་ཞི་གནས་དེ། ཨ་ནི་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཆགས་བསྡད་ཡོད་རེད། བྱས་ན་དེ་འདྲ་ཡིན་སོང་ཙང་ཨ་ནི་ཚོགས་ལམ་ངོ་བོར་གྱུར་པའི་སྒོམ་བྱུང་ཡོད་རེད། བྱས་ན་ཡོད་དེ། ཇི་སྙེད་པ་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་ཏིང་ངེ་འཛིན་ཡོད་པ་དང་། ཇི་ལྟ་བ་ལ་དམིགས་པའི་ཞི་གནས་ཡོད་པའི་ཕྱིར། འོ་འདི་གསུངས་ཡོང་གི་འདུག་བ། ད་འདི་ལ་ཡང་དོགས་གཅོད་བྱས་པ་ཡིན་ན། འོ་ན་སྟོང་ཉིད་ལ་དམིགས་པའི་ཡང་ཚོགས་ལམ་གྱི་སྐབས་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཡོད་པར་ཐལ། ད་རྨི་ལམ་སྔོན་མ་གསུམ་གྱི་བཞག་ལབ་ཀྱི་ཡོད་རེད་བ། སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཡོད་ཟེར་ན། ད་རྣམ་བཤད་རྟོག་གེའི་སྣང་བ་དང་། རྣམ་བཤད་སྙིང་རྒྱན་གཉིས་ཀ་གི་ནང་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་མེད་གསུངས་འདུག་བ། རྣམ་བཤད་སྙིང་པོ་རྒྱན། ད་ལྟ་ཡ་གི་སྦྱོར་ལམ་ཁ་ཐོག་ལ་ཡིན་པ། ཤོག་གྲངས་487་ནང་ལ་ཡོང་གི་འདུག་བ། འོ་འདུག་བྱས་ནས་འདིར་ད། ཚོགས་ལམ་གྱི་སྐབས་སུ་མཁྱེན་པ་གསུམ་གྱི་རྣམ་པའི་རིགས་མ་ལུས་པ་རྫོགས་པ་ཉམས་སུ་ལེན་པའི་རྣམ་རྫོགས་སྦྱོར་བ་མཚན་ཉིད་ཚང་བ་ཡོད་ཅིང་། མི་རྟག་པ་དང་སྡུག་བསྔལ་བ་ལ་དམིགས་པའི་སྒོམ་བྱུང་དང་། མི་རྟག་པ། མི་སྡུག་པ་ལ་བསྒོམ་པ་ལ་སོགས་པའི་སྒོམ་བྱུང་ཡོད་ཀྱང་། ད་གིན་ང་ཚོ་ཇི་སྙེད་པ་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་རྣལ་འབྱོར་ཡོད་ཟེར་ཡ་དེ་ག་རེ་རེད་ཟེར་ན། འདི་མ་རྣམ་བཤད་སྙིང་པོ་རྒྱན་ནས་གསལ་ཁ་སླེབས་ཡིན་དགོས་འདུག་ཞེ་ན། མི་རྟག་པ་དང་སྡུག་བསྔལ་བ་ལ་དམིགས་པའི་སྒོམ་བྱུང་དང་མི་སྡུག་པ་ཨ་ནི་བསྒོམ་པའི་གི་སྒོམ་བྱུང་ཡོད་ཀྱང་། སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གི་ཤེས་རབ་ནི་མེད་དེ། དེ་ཐོག་མར་ནང་བསྐྱེད་པ་ན་སྦྱོར་ལམ་དུ་འཕོ་བའི་ཕྱིར་ཞེས་གསུངས་པས། ཅེས་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ག་དུས་སྒོམ་བྱུང་གི་ཤེས་རབ་ག་དུས་སྐྱེས་སོང་ན། ད་རྨི་ལམ་སྔོན་མ་གསུམ་གྱི་བཞག་བྱེད་ཀྱི་ན་དེ་ཐོག་མར་ནང་བསྐྱེད་པ་ན་སྦྱོར་ལམ་དུ་འཕོ་བའི་ཕྱིར་རོ་ཞེས་གསུངས་པའི་ཕྱིར། བྱས་ཙང་། ཨ་ནི་ཚོགས་ལམ་ངོ་བོར་གྱུར་པའི་རྨི་ལམ་སྔོན་མ་གསུམ་དེ་ལ་ཡང་སྟོང་ཉིད་ལ་དམིགས་པའི་ ཞི་གནས་མེད་པར་ཐལ། སྟོང་ཉིད་ལ་དམིགས་པའི་ཞི་གནས་ཡིན་ན་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཡིན་པས་ཁྱབ་པའི་ཕྱིར། ད་སྟོང་ཉིད་ལ་དམིགས་པའི་ཞི་གནས་དེ་སྟོང་ཉིད་ལ་དམིགས་པའི་ཐོས་བསམ་སྒོམ་གསུམ་ནང་ལ་ག་རེ་རེད་ཟེར་ན། འོ་དེ་དང་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་བཞག་དགོས་གཅིག་རེད་བ། འོ་ད་དེ་གཅིག་དེ་རེད། གཉིས་ལ་ཡང་ད་ལྟ་ང་ཚོ་རྣམ་བཤད་རྟོག་གེ་སྣང་བའི་དེ་གསུངས་ཡོད་རེད། འདི་འདྲ་ཞིག་གསུངས་ཡོང་གི་འདུག་ཚོགས་ལམ་ན་ཐོས་བསམ་གཙོ་ཡིན་ཞེས་དང་། ཚོགས་ལམ་ནང་ལ་ཐོས་བསམ་གཙོ་བོ་ཡིན་ཟེར། ད་གིན་ང་ཚོ་དེ་ནི་ཐོས་བསམ་གཙོ་བོ་ཡིན་པ་ལ་དགོངས་པ་རེད་ཟེར་ཡིན་པ། སྒོམ་བྱུང་མེད་ཅེས་པ་དང་། སྒོམ་བྱུང་མེད་ཅེས་པ་དང་། ཆོས་ཉིད་ཐོས་བསམ་གྱི་ཤེས་རབ་ཀྱིས་ལེགས་པར་གཏན་ལ་ཕབ་པ་ཡོད་ཀྱང་། སྒོམ་བྱུང་གི་ཆོས་ཉིད་གསལ་དུ། སྒོམ་བྱུང་གི་ཆོས་ཉིད་ལ་ཡང་གསལ་སྣང་སྐྱེ་བ་མེད་ཅེས་པའི་དོན་ཡིན་གྱི། སྤྱིར་ཚོགས་ལམ་ན་སྒོམ་བྱུང་གི་ཤེས་རབ་གཏན་མེད་དུ་བྱས་པ་མིན་ལ། སྒོམ་བྱུང་གི་ཤེས་རབ་ཡིན་ན་ཆོས་ཉིད་ལ་དམིགས་པས་ཁྱབ་ན་ཉན་རང་ལ་ཡང་སྒོམ་བྱུང་གི་ཤེས་རབ་མེད་པར་ཐལ་བར་འགྱུར་རོ། ད་ཟེར་དེ་བཏང་འདུག་བྱས་ཙང་རྣམ་བཤད་རྟོག་གེ་སྣང་བ་གཞུང་གཅིག་གི་ཡིན་ན། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། ཐོས་བསམ་གྱི། ཐོས་བསམ་ལས་བྱུང་བློ་ནང་ནས་གསུང་ཡ་དེ་གི་མཛོད་ནས་གསུང་ཡ་དེ་ཡང་། ད་གིན་ཉི་སྣང་ནས་གསུང་ཡ་དེ་ཡང་ག་རེ་དོན་དག་རེད། ཐོས་བསམ་གྱི་གཙོ་བོ་ལ་དགོངས་པ་རེད་མ་གཏོགས་སྒོམ་བྱུང་མེད་པ་མ་རེད་ཟེར་ན། འོ་ན་ཐོས་བསམ་གྱི་གཙོ་བོ་རེད། སྒོམ་བྱུང་མེད་གསུང་ཡ་དེ་ད་རྣམ་བཤད་རྟོག་གེ་སྣང་བ་ནས་མར་གོ་བ་རྒྱག་ཡོང་དུས། ཡུལ་ཆོས་ཉིད་སྟོང་པ་ཉིད་ལ་དམིགས་པའི་གི་ཐོས་བསམ་གྱི་ཤེས་རབ་ལེགས་པར་གཏན་ལ་ཕབ་པ་ཡོད་མ་རེད་མ་གཏོགས། སྒོམ་བྱུང་གི་ཆོས་ཉིད་ལ་ཡང་གསལ་སྣང་སྐྱེ་བ་མེད་ཅེས་པའི་དོན་དག་རེད་མ་གཏོགས། སྤྱིར་བཏང་ཚོགས་ལམ་ལ་ཡང་སྒོམ་བྱུང་གི་ཤེས་རབ་གཏན་མེད་པ་འགྲིག་གི་མ་རེད། སྒོམ་བྱུང་གི་ཤེས་རབ་ཡོད་རེད། བྱས་ན་སྒོམ་བྱུང་གི་ཤེས་རབ་ཡིན་ན་ཆོས་ཉིད་ལ་དམིགས་པའི་སྒོམ་བྱུང་གི་ཤེས་རབ་ཡིན་པས་ཁྱབ་ཀྱི་ཡོད་མ་རེད། དེ་ཁྱབ་སོང་ན་ཉན་རང་ལ་ཡང་སྒོམ་བྱུང་གི་ཤེས་རབ་མེད་པ་ཐལ་འགྲོ་གི་འདུག་ཟེར་ནས་ཐལ་བ་དེ་བཏང་འདུག་བྱས་ཙང་དེ་ཡིན་སོང་ཙང་ད་ལྟ་འདི་ཁ་ཐོག་ལ་ཡ། འོ། སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཡོད་པ་དེ་སྟོང་ཉིད་ལ་དམིགས་པའི་ཞི་གནས་ཡོད་རེད། ཞི་གནས་ཡོད་ན་སྒོམ་བྱུང་ཡོད་དགོས་རེད། སྟོང་ཉིད་ལ་དམིགས་པའི་ཞི་གནས་རྒྱུ་མཚན་ག་རེ་ཟེར་ན་ཁོ་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཆགས་བསྡད་ཡོད་རེད་བ། ཐོས་བསམ་སྒོམ་གསུམ་ནང་ནས་སྒོམ་བྱུང་ཆགས་བསྡད་ཡོད་རེད་བ། འོ་ན་སྟོང་ཉིད་ལ་དམིགས་པའི་ཤེས་རབ་ག་འདྲ་སེ་ཡོད་རེད་ཟེར་ན་ཚོགས་ལམ་སྐབས་སུ་ཡོད་སྟངས་དེ་ལ་ཡ། རྨི་ལམ་སྔོན་མ་ཚོ་བྱང་ཆུབ་སེམས་དཔའ་གིས་སྟོང་ཉིད་ལ་དམིགས་པའི་ལྷག་མཐོང་ག་དུས་ཐོབ་སོང་ན། དེ་དུས་ཞི་ལྷག་ཟུང་འབྲེལ་རྣལ་འབྱོར་ཐོབ་ལབ་ཀྱི་རེད་བ། དེ་དུས་སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་རྣལ་འབྱོར་ག་དུས་ཐོབ་སོང་ན་དེ་ནི་སྦྱོར་ལམ་དྲོད་འཕོས་པ་ལབ་ཀྱི་ཡོད་རེད་བ། སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་རྣལ་འབྱོར་ཐོབ་པ་སྟོང་ཉིད་ལ་དམིགས་པའི་ཞི་གནས་ཐོབ་པ་སྔོན་དུ་འགྲོ་དགོས་རེད། དེ་སྟོང་ཉིད་ལ་དམིགས་པའི་ལྷག་མཐོང་དེ་སྟོང་ཉིད་ལ་དམིགས་པའི་ཞི་གནས་ཀྱི་འབྲས་བུ་བཞག་དགོས་རེད། ཁོ་རྒྱུ་འབྲས་བཞག་དགོས་རེད། བྱས་ཙང་དེ་བྱས་ནས་ནི་རྣམ་བཤད་རྟོག་གེ་སྣང་བ་དང་། འོ་འདུག་ཟེར་ནས་ག་རེ་ཟེར་བ་རེད། རྣམ་བཤད་སྙིང་རྒྱན་གཉིས་ཀྱི་ལུང་འདུག་སེ་དྲངས་ནས་དོགས་གཅོད་བྱེད་ཡ་འདུག་ད་ཡིན་ནའི་འདི་ཁ་ཐོག་ལ་གཟིགས་མཚམས་བྱས་པ་ཡིན་ན་པཎ་ཆེན་གྱི་སྦྱོར་ལམ་ཁ་ཐོག་ལ་སྤྱི་དོན་གྱི་ཤོག་གྲངས་174ནང་ལ་ཡོང་གི་འདུག་འདི་ལ་གཟིགས་མཚམས་ཀྱིས་ཟིན་ཡོད་རེད་ད། སྦྱོར་ལམ་ཁ་ཐོག་ལ་ཡ། སྦྱོར་ལམ་ཁ་ཐོག་ཀློག་པ་ཡིན་ན། བྱང་སེམས་དེ་ཡི་རྒྱུད་ལ་སྟོང་ཉིད་རྟོགས་པའི་སྒོམ་བྱུང་གི་གཙོ་བོར་གྱུར་པའི་མཁྱེན་པ་ནི་མེད་དེ། འདིར་དང་། བྱས་ཙང་པཎ་ཆེན་གྱིས་ད་ག་རེ་གསུངས་པ་རེད་ཟེར་ན། རྨི་ལམ་སྔོན་མ་བྱང་ཆུབ་སེམས་དཔའ་དེའི་རྒྱུད་ལ་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཡོད། ཡིན་ན་ཡང་ད་གིན་རྣམ་བཤད་སྙིང་པོ་རྒྱན་ནང་རྣམ་བཤད་རྟོག་གེ་སྣང་བ་གསུང་ཡ་དེ་ག་རེ་རེད་ཟེར་དུས། བྱང་སེམས་དེ་ཡི་རྒྱུད་ལ་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གི་གཙོ་བོར་གྱུར་པའི་མཁྱེན་པ་མེད། སྒོམ་བྱུང་ཡོད་ཀྱང་སྒོམ་བྱུང་གཙོ་བོར་གྱུར་པའི་མཁྱེན་པ་ནི་མེད་དེ། དེའི་རྒྱུད་ལ་དེ་ནང་སྐྱེས་པའི་ཚེ། ཐེག་ཆེན་གྱི་སྦྱོར་ལམ་དུ་ཕེབས་པས། ད་གིན་ང་ཚོ་རྣམ་བཤད་སྙིང་པོ་རྒྱན་ནང་ལ་ཡ་དེ་ནང་སྐྱེས་པ་ན། ཨ་ནི་སྦྱོར་ལམ་དུ་ཕེབས་པ་རེད་གསུངས་ཡོད་བ། བྱས་ཙང་ད་གིན་ང་ཚོ་དེ་ཐོག་མར་ནང་སྐྱེས་པ་ན་སྦྱོར་ལམ་དུ་ཕེབས་པའི་ཕྱིར་གསུང་ཡ་དེ། སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གི་གཙོ་བོར་གྱུར་པའི་མཁྱེན་པ་དེ་ག་དུས་སྐྱེས་སོང་ན་སྦྱོར་ལམ་དུ་ཕེབས་པ་རེད། འདུག་ཟེར་ནས་ཕར་ཚུར་དོགས་གཅོད་གནང་གི་ཡིན་ན་འདུག་སེ་གནང་ཡ་འདུག་བ། ཡང་འདི་ནས་ཕར་འཕྲོས་ནས་དཔེར་ན་ཐོས་བསམ་སྒོམ་གསུམ་གྱི་ད་ཐོས་བྱུང་ཟེར་རེད། ཐོས་བྱུང་གི་ཤེས་རབ་དང་སྒོམ་བྱུང་གི་ཤེས་རབ་བསམ་བྱུང་གི་ཤེས་རབ་གསུམ་གྱི་ཁྱད་པར་ག་རེ་རེད་ཟེར། ད་དེ་གི་ཐོག་ལ་ཡང་ཕར་ཚུར་དོགས་གཅོད་མང་པོ་གནང་རྒྱུ་འདུག་བ། བྱས་ཙང་འདི་ག་ཚོད་ལམ་རིམ་ཆེན་མོ་དང་རྣམ་བཤད་རྟོག་གེ་སྣང་བ་ལུང་དུ་དྲངས་ནས་དོགས་གཅོད་གནང་བསྡད་ཀྱི་རེད། བྱས་ཙང་ག་ཚོད་མཁས་གྲུབ་རྗེ་གིས་རྟོག་གེ་སྣང་བ་ད་ལན་རྟོག་གེ་སྣང་བ་མ་གསུངས་ད། མཁས་གྲུབ་རྗེ་གིས་ད་ལྟ་བསྡུས་དོན་ཡིད་ཀྱི་མུན་སེལ་ནང་ལ་གསུངས་ཡོང་དུས་ག་ལ་ཡ། ག་རེ་ཟེར་དགོས་རེད། སྟོང་ཉིད་ལ་དམིགས་པའི་སྟོང་ཉིད་རྟོགས་པའི་ཐོས་བྱུང་གི་ཤེས་རབ་དེ་རྗེས་དཔག་ཚད་མ་ཡིན་པ་སོགས་ནས་གསུངས་ཡོང་གི་འདུག་བ། ག་རེ་ཟེར་དུས་ག་ལ་ཡ། ལམ་རིམ་ཆེན་མོ་ནང་ལ་ཡ་རང་སྟོབས་ཀྱིས་སྐྱེ་བ་དང་གཞན་སྟོབས་ཀྱིས་སྐྱེ་བ་ཟེར་ལབ་དུས་ག་ལ་ཡ། རང་སྟོབས་ཀྱིས་སྐྱེ་བ་དོན་དག་དེ་ལ་ཡ། ཨ་ནི་ག་རེ་རེད། ཕལ་ཆེར་དེ་འདྲ་འདྲ་ཞིག་ཡིན་པ་ཡོད་དྲན་སོང་། རང་དུས་གོ་ཞིག་བརྟགས་ན་དེ་ནི་སྐྱེ་བའི་གི་རྗེས་དཔག་ཚད་མ་འདི་ལ་ཡ། རང་སྟོབས་ཀྱིས་སྐྱེ་བ་དེ་ཐོས་བྱུང་གི་ཤེས་རབ་བྱས། གཞན་དུས་གོ་ཞིག་བརྟགས་ལ་དེ་ནི་སྐྱེ་ངེས་ཀྱི་རྗེས་དཔག་ཚད་མ་དེ་གཞན་སྟོབས་ཀྱིས་སྐྱེ་བ་དེ་ཨ་ནི་བསམ་བྱུང་གི་ཤེས་རབ་བྱས། དེ་ལ་པཎ་ཆེན་གྱི་ཡང་བསམ་གཟུགས་མཐའ་དཔྱོད་ནང་ལོགས་ལ་ཡ། ཨ་ནི་རྗེས་དཔག་ཡིན་ན་བསམ་བྱུང་ཡིན་པས་ཁྱབ་གསུང་གི་ཡོད་རེད་བ། བྱས་ཙང་འདི་ལ་འཕྲོས་ནས་ཡང་ད་ལྟ་ཆོས་ཉིད་གྲགས་པ་བཤད་སྒྲུབ་ཀྱི་གསུང་འབུམ་ནང་ལོགས་ལ་བྱས་པ་ཡིན་ན་ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་གཉིས་མི་འགལ་གསུངས་ཡོད་བ། འོ་ད་དེ་འདྲ་གི་ཕར་ཚུར་ཡང་དོགས་གཅོད་བྱས་པ་ཡིན་ན་དོགས་གཅོད་གནང་རྒྱུ་འདུག་རེ་རེ་ངས་ད་ལྟ་འདི་ཁ་ཐོག་ལ་བསྡུས་དོན་ཡིད་ཀྱི་མུན་སེལ་གྱི་ལུང་གིས་དྲངས་པ་ཡིན་ན། ད་འདི་ནི་མར་ཀློག་བྱས་ན་ཡག་མི་འགྲོ། འདི་ཡི་ཚིག་དེ་གནད་འགག་ཆེན་པོ་འདྲ་ཞིག་འདུག་གོ་འཕང་མཆོག་འཚོལ་བ་དག་གིས་ནི། ད་ང་ཚོ་བླ་མེད་བྱང་ཆུབ་ཐོབ་པར་འདོད་མཁན་གྱི་ འོ་དེ་བཞིན་བདག་གིས་ནི་ཐོས་པ་དང་བསམ་པ་དང་བསྒོམ་པ་ལས་བྱུང་བའི་ཤེས་རབ་གསུམ། རང་གི་ལུས་སུ་མ་བྱས་པར། རང་གི་ལུས་སུ་མ་བྱས་པར། རང་གི་ལུས་ལྟ་བུ་མ་བྱས་པ་བྱས་ནས་ཐར་པ་ཐམས་ཅད་མཁྱེན་པ་གང་ཡང་ཐོབ་པར་མི་ནུས་པ་སོང་ཙང་བྱས་ན་རང་གི་ལུས་ལྟ་བུ་དེ་ཐོས་བསམ་སྒོམ་གསུམ་གཙོ་བོ་བྱས་ནས་འགྲོ་དགོས་རེད་གསུང་གི་འདུག་བ། བྱས་ཙང་ང་ཚོ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་གྱི་ཐོག་ནས་ཟེར་གྱི་ཡོད། འབྲོམ་སྟོན་པ་གིས་ང་ཐོས་དུས་ཙམ་ན་བསམ་སྒོམ་འདུག་ང་བསམ་དུས་ཙམ་ན་ཐོས་སྒོམ་འདུག་ང་སྒོམ་དུས་ཙམ་ན་ཐོས་བསམ་འདུག་ང་བཀའ་གདམས་ཕྱོགས་སུ་མི་ལྷུང་བ་གསུངས་པ་ནང་བཞིན་བྱས་ནས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་གྱི་ཐོག་ནས་འགྲོ་དགོས་རེད་གསུང་གི་ཡོད་རེད་བ། བྱས་ཙང་ཤེས་རབ་གསུམ་པོ་དེ་ཡི་རང་བཞིན་ལ་ཡང་བརྟག་པར་བྱ་དགོས་ལ། ཤེས་རབ་གསུམ་པོ་དེ་དག་གི་རང་བཞིན་འདི་ལྟར་རེད། བསྒོམས་པ་ལས་བྱུང་བའི་ཤེས་རབ་གང་ཡིན་པ་དེ་ནི་རྟགས་ལ་བརྟེན་ནས་སྐྱེས་པས་མ་ཁྱབ་ཅིང་ཟེར་ན། མྱོང་སྟོབས་ཀྱིས་སྒྲོ་འདོགས་ཀྱི་ས་བོན་འཇོམས་པར་བྱེད་པའི་རྣལ་འབྱོར་མངོན་སུམ་ཡང་ཡོད་ལ་ཟེར་ན། སྒོམ་བྱུང་གི་ཤེས་རབ་དེ་ལ་རྟགས་ལ་བརྟེན་ནས་སྐྱེས་པས་ཁྱབ་ཀྱི་མ་རེད། མྱོང་སྟོབས་ཀྱིས་སྐྱེ་མཁན་གྱི་རྣལ་འབྱོར་མངོན་སུམ་གང་ཡིན་པ་དེ་ཚོ་སྒོམ་བྱུང་གི་ཤེས་རབ་བཞག་དགོས་དེ་རྟགས་སྟོབས་ཀྱིས་སྐྱེ་བ་མ་རེད་ཟེར་གསུངས་ཡོང་གི་འདུག་ཤེས་རབ་གཞན་གཉིས་ནི་ཟེར་དུས་ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་གཉིས་ནི་རྟགས་ལ་བརྟེན་ནས་སྐྱེས་པས་ཁྱབ་ཅིང་གསུངས་ཡོང་གི་འདུག་བྱས་ན། རྟགས་ལ་བརྟེན་ནས་སྐྱེས་པས་ཁྱབ་ཟེར་ན་རྗེས་དཔག་ཚད་མ་ཆགས་འགྲོ་གི་རེད་བ། རྗེས་དཔག་ཚད་མ་ཆགས་ཟེར་ན་དཔེ་ཅན་གཅིག་ཡིན་ན་ཐོས་བྱུང་གི་ཤེས་རབ་ཡིན་ན་བསམ་བྱུང་གི་ཤེས་རབ་ཡིན་པས་ཁྱབ་པར་ཐལ། ཁྱབ་པར་ཐལ། རྗེས་དཔག་ཚད་མ་ཡིན་པས་ཁྱབ་པའི་ཕྱིར། རྗེས་དཔག་ཡིན་ན་བསམ་བྱུང་ཡིན་དགོས་པའི་ཕྱིར་ཏེ། བསམ་གཟུགས་མཐའ་དཔྱོད་ལས། དེས་ན་ག་རེ་ཟེར་བསམ་བྱུང་ཡོད་པར་སེམས་ཏེ་ལབ་ཡོད་པ། ཁམས་གོང་མ་ལ་བསམ་བྱུང་ཡོད་རེད། ད་གྲུབ་མཐའ་གོང་མ་གཅིག་གི་ཡིན་ན་མངོན་པ་གོང་འོག་གི་སྤྱི་སྐད་ལ་ཡ་ཁམས་གོང་མ་ལ་བསམ་བྱུང་མེད། འདོད་པ་ལ་ཡང་སྒོམ་བྱུང་མེད། གཟུགས་མེད་ཁམས་ནང་ལ་ཡང་སྒོམ་བྱུང་མ་གཏོགས་ཐོས་བསམ་གཉིས་ཀ་མེད་ཟེར་གྱི་ཡོད་པ། བྱས་ཙང་ཁམས་གོང་མ་ལ་སྒོམ་བྱུང་ཡོད་པ་དེ་རང་རྒྱུད་པའི་ལུགས་ཀྱི་བྱས་ན་གྲུབ་མཐའ།